འདི་གི་མིས་བཟོས་རིག་ནུས་ཀྱི་ནུས་པ་དེ་ད་ཧང་སང་ཡག་གི་མགྱོགས་པོ་རེད། ད་རེས་སྤྱི་ལོ་2024ཕྱི་ཟླ་11གི་ཚེས་3གྱི་ཕྱི་དྲོ་ལ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་ལོགས་ལ་སྤྱི་ལོ་2024ལོའི་གི་སྨོན་ལམ་མངོན་འགྱུར་གྱི་དུས་སྟོན་དེ་འདུག་སེ་དངོས་སུ་དབུ་འཛུགས་གནང་སོང་། དུས་སྟོན་འདི་ལྟ་བུ་ཆ་མཚོན་པ་ཡིན་ན་མཉེན་ཆས་བཟོ་སྐྲུན་ཁང་གི་ཚོང་ལས་པ་དང་ཚོགས་པ་ཚོ་ལ་ཧ་ཅང་གི་གལ་གནད་ཆེ་བའི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཉིན་མོ་དེའི་ཐོག་ནས་ཡིན་པ་ཡིན་ན་ཨ་ནི་འདས་པའི་ལོ་གཅིག་གི་ནང་ལོགས་ལ་དངུལ་ཅིག་གསར་གཏོད་ག་རེ་ག་རེ་གནང་ཡོད་མེད་དང་ད་ག་ནང་བཞིན་གྱི་མ་འོངས་པའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མཉེན་ཆས་དེའི་གི་བེད་སྤྱོད་བྱེད་མཁན་གྱི་འཛད་སྤྱོད་པ་ཚོ་ལ་ངོ་སྤྲོད་བྱེད་ཡ་དང་ལྷག་པར་དུ་འཛམ་གླིང་ཁྱོན་ཡོངས་ལ་གསལ་བསྒྲགས་བྱེད་ཡ་གི་ཉིན་མོ་གལ་ཆེན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་རིང་གི་ཕྱི་ལོ་2024སྨོན་ལམ་མངོན་འགྱུར་གྱི་དུས་སྟོན་འདིའི་ཐོག་ལ་མངོན་འགྱུར་ཆེན་པོ་ལྔ་བྱུང་ཡོད་པའི་སྐོར་ལ་འདུག་སེ་ངོ་སྤྲོད་གནང་གི་འདུག་ད་ང་ཚོ་མངོན་འགྱུར་ཟེར་ན་ང་ཚོས་ད་དཀའ་ལས་བརྒྱབ་བཞག་པའི་གྲུབ་འབྲས་མངོན་དུ་གྱུར་པ་དེ་ལ་མངོན་འགྱུར་ཞུ་གི་ཡོད་པ། དེ་བཞིན་དུ་ད་ལོ་ལྔ་དེ་ནང་ནས་ད་གལ་ཆེ་ཤོས་གཅིག་དེ་ད་ང་ཚོའི་Large Language Model ཟེར་དུས་ད་LLM ཟེར་དེ་ད་ང་ཚོའི་བོད་ཀྱི་བརྡ་མཛོད་ཆེན་པོ་ཟེར་བ་རེད་པ། ཁོ་འདི་འདྲའི་གི་ད་ང་ཚོའི་ད་ལྟ་དེ་ChatGPT ད་དེ་Claude ད་འདི་འདྲའི་འདུག་ག་ཁོ་ཨོ་Gemini ཨོ་འདི་འདྲའི་གི་འདྲ་བོ་ད་ང་རང་ཚོ་བོད་ཀྱི་ཁྱད་ཆོས་ལྡན་པའི་འདི་འདྲའི་ཅིག་ང་ཚོ་ཐོག་དང་པོ་དེ་ང་ཚོས་གསར་པ་བཟོ་ཐུབ་ཡོད་རེད། ད་དེ་རིང་ང་ཚོས་དེ་ངོ་སྤྲོད་ཞུ་ཡ་རེད། ཨ་ནི་དེ་མིན་པའི་སྔས་མ་གི་ང་ཚོས་ཅིག་གི་མིས་བཟོས་རིག་ནུས་ཁག་བཞི་རེ་ཅིག་ད་ཁ་རུ་བཀྲམ་བྱས་དྲ་རྒྱའི་སྒང་ནས་བེད་སྤྱོད་བཏང་ཡོད་རེད་པ། ད་དེ་ཅིག་ཚང་མ་ཕྱོགས་གཅིག་ལ་བཟོས་བྱས་ཨ་ནི་མཉེན་ཆས་གཅིག་གི་ནང་ལ་བེད་སྤྱོད་བཏང་ཡོད་རྒྱུ་གི་མཉེན་ཆས་རང་ཅིག་བཟོས་ཡོད་རེད། ཨ་ནི་དེ་ནས་ང་ཚོ་ད་ཁ་པར་ནང་ལ་བོད་ཡིག་ལྟ་ལས་དཀའ་ངལ་ཆེན་པོ་ཡོད་དུས་ད་ལྟ་ང་ཚོ་iOS དང་འདི་ཚོའི་གི་ནང་ལོགས་ལ་བོད་ཡིག་བཏགས་པ་ཡིན་ན་རང་འགུལ་གྱི་ཅིག་ཚིག་གི་རོགས་པ་དེ་ཅིག་ཚང་མ་བྲིས་ཡོང་བ་ད་དབྱིན་ཇི་ལ་འདི་འདྲ་འདུག་ག་འོ་དེ་ནང་བཞིན་ཅིག་གི་འོ་དེ་འདྲ་ཅིག་ཅིག་བཟོས་ཡོད་རེད། ཨ་ནི་དེ་ནས་ད་ང་ཚོ་འཛམ་གླིང་གི་དྲ་རྒྱ་ཡོངས་རྫོགས་སོ་སོའི་སྐད་ཡིག་སྒང་ནས་ལྟ་ཀློག་བྱེད་ཐུབ་ཡག་གི་ཆེད་དུ་ཨ་ནི་ང་ཚོའི་དྲ་རྒྱའི་གི་ཡིག་སྒྱུར་གྱི་ཟུར་སྣོན་མཉེན་ཆས་ཅིག་བཟོས་ནས་ཨ་ནི་ང་ཚོ་དེ་Chrome གི་ browser ནང་ལོགས་ལ་ཡང་བེད་སྤྱོད་བཏང་པས་ན་ཨ་ནི་དྲ་རྒྱ་ཡོངས་རྫོགས་བོད་ཡིག་ལ་བསྒྱུར་ཡ་དང་ད་དབྱིན་ཇི་དང་རྒྱ་ཡིག་དང་ད་དེ་གི་ཧིན་དུ་དང་ད་ག་རེའི་དྲ་རྒྱ་ནས་སོ་སོའི་སྐད་ཡིག་སྒང་ལ་ཡང་ལྟ་ཀློག་བྱེད་ཐུབ་ཡག་གི་འོ་དེ་འདྲའི་ཅིག་བཟོས་ཡོད་རེད། ཨ་ནི་དེ་ནས་ང་ཚོས་སྨོན་ལམ་མཉམ་རུབ་ཟེར་མཁན་གྱི་དྲ་རྒྱའི་མཉེན་ཆས་ཅིག་བཟོས་ནས་ཨ་ནི་ང་ཚོ་ཡང་བོད་པ་ཚང་མ་ཚོས་མཉམ་རུབ་བྱེད་ཐུབ་ཡག་གི་མཉེན་ཆས་དེ་འདྲ་བྱས་བཟོས་ཡོད་རེད། ཨོ་བསྡོམས་ནས་ང་ཚོ་དེ་མངོན་འགྱུར་ལྔ་དེ་རིང་ད་སྤྱི་ཚོགས་སྒང་ལ་ངོ་སྤྲོད་ཞུ་ཡ་དང་ཨ་ནི་རིམ་པས་བྱས་ནས་མི་ཚང་མར་བེད་སྤྱོད་བཏང་ཐུབ་ཡ་དེ་འདྲ་ཞིག་རེད། སྤྱི་ལོ་2024ལོའི་སྨོན་ལམ་མངོན་འགྱུར་གྱི་ཐོག་ལ་ཡིན་ན་རིག་ནུས་ཁག་མི་འདྲ་བ་ལྔ་ཙམ་ཅིག་འདུག་ཅེས་སྟོན་གནང་གི་འདུག་བྱས་ཙང་ད་ལྟ་ང་ཚོ་དངོས་སུ་ས་གནས་ལ་ཕྱིན་རྗེས་ཨ་ནི་ཁོ་རང་ཚོའི་གི་རིག་ནུས་གཅིག་གི་ཐོག་ལ་ཨ་ནི་འགྲེལ་བཤད་ཞུ་རོགས་ཞུ་གི་ཡིན། བཀའ་འདི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དེ་རིང་འདི་རིག་ནུས་ག་རེའི་སྐོར་ལ་ངོ་སྤྲོད་གནང་གི་ཡོད་ན་འདི་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་འདི་རིག་ནུས་འདི་སྨོན་ལམ་གྱི་མཉེན་ཆས་གསར་པ་ཡིག་སྒྱུར་ཟུར་སྣོན་ལས་རེད། ཨ་ནི་ང་ཚོ་ཨིན་སྐད་ཐོག་ཞུ་བ་ཡིན་ན་སྨོན་ལམ་Browser Extension། འདི་གི་ཁྱད་ཆོས་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་དྲ་ཚིགས་ཅིག་ཆ་ཚང་ཅིག་གལ་ཏེ་ཨིན་སྐད་ཐོག་ཡོད་ན་བོད་སྐད་ཐོག་བསྒྱུར་ཡ་བྱས། ཨ་ནི་བོད་སྐད་ཐོག་ཡོད་ན་ཨིན་སྐད་ཐོག་བསྒྱུར་ཡ་དེ་རེད། ལགས་སོ། བཀའ་འདི་ལ་དེ་ནས་ད་ཅིག་རྣམ་པ་ཚོ་གི་ཟུར་སྣོན་འདི་ད་ཅིག་བོད་ཡིག་ནས་ཨིན་ཇི་ནང་ཡོད་རྒྱུ་དེ་ག་བོད་ཡིག་ནང་ཚུར་བསྒྱུར་གནང་གི་ཡོད་རེད་པ། བྱས་ཙང་འདི་འདྲས་ཀྱི་བསྒྱུར་སྟངས་ཀྱི་ང་ཚོ་ལ་དཔེ་མཚོན་ཅིག་སྟོན་གནང་དང་། ལགས་སོ། ད་འདི་རང་གི་དྲ་ཚིགས་དེ་ལ་BBCགི་དྲ་ཚིགས་ལ་ཕྱིན་པ་ཡིན་ན་དེ་ལ་ཚང་མ་གཟིགས་ན་རང་ཨིན་སྐད་ཐོག་རེད་དོ། ད་འདི་རང་གི་སྨོན་ལམ་གྱི་ཟུར་སྣོན་ལ་ཕྱིན། དེ་ལ་ཨ་ནི་བོད་ཡིག་ཞེས་པའི་བ་ཊན་དེ་གླེམ་པ་ཡིན་ན་འདི་དྲ་ཚིགས་དེ་ཨ་ནི་འདི་གི་དྲ་ཚིགས་དེ་ཆ་ཚང་ཅིག་ཨ་ནི་བོད་ཡིག་ཐོག་བསྒྱུར་འདུག་འདི་སྔོན་ལ་ཨ་ནི་ངེད་ཀྱི་ལས་རོགས་ཚོ་གིས་འགྲེལ་བཤད་བརྒྱབ་པའི་མཉེན་ཆས་ཚང་མའི་གི་ཡིག་སྒྱུར་བྱེད་མཁན་འདི་སྨོན་ལམ་མེ་ལོང་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོའི་སྨོན་ལམ་མེ་ལོང་དེ་ཨ་ནི་ཡིག་སྒྱུར་ཙམ་མེད་པར་ད་དེང་སང་ག་རེ་བྱེད་འདུག་ལབ་ན། ཡིག་སྒྱུར་བྱེད་ཚར་རྒྱུ་དེ་ལ་ཨ་ནི་ད་སོ་སོ་གི་དྲི་བ་དྲིས་ལན་བྱེད་འདུག་དཔེར་ན་འདི་སྒང་ལ་chemical reaction འདི་ག་རེ་ལབ་ཙམ་པ་འདི་གི་སྐོར་ལ་དྲི་བ་བྱེད་ཡ། འདིའི་སྐོར་ལ་ད་འདི་གཞན་པ་དཔེ་གཞན་པ་བཞག་ད་ལབ་ཡ་འདུག་ལ་འདི་དང་འདི་བསྡུར་ད་ལབ་ཡ་འདུག་ཚང་མ་འདི་ཨ་ནི་ང་ཚོའི་སྐད་ཆ་བཤད་ཡ་ཡོད་ར། འདི་མ་ཟད་ད་ང་ཚོ་སྤྱིར་བཏང་ནས་ད་Large Language Model ལབ་ཡ་འདི་ག་པར་བེད་སྤྱོད་གཏང་གི་ལབ་ན་མི་མང་ཆེ་གིས་ད་ཡི་གེ་ནོར་བཅོས་བྱེད་ཡ་འདྲ་དང་འདི་ཚོ་ད་ཨིན་ཇིའི་ཐོག་ལ་བེད་སྤྱོད་གཏང་དགོས་ར། ད་འདི་ང་ཚོ་སྨོན་ལམ་མེ་ལོང་གིས་ཨ་ནི་ད་ལོ་ཨ་ནི་བོད་ཡིག་ཐོག་ལ་བཟོས་ཡོད་ཟེར་ཞུ་ཡ་ཡིན། ད་ལྟ་ངའི་རྒྱབ་ལོགས་ཡོད་པ་དེ་ནི་ད་ལྟ་སྨོན་ལམ་མངོན་འགྱུར་གྱི་དུས་སྟོན་དེ་ཚར་བའི་རྗེས་ལ་ད་རེས་ཀྱི་དངོས་སུ་དབུ་འབྱེད་བྱས་པའི་མཉེན་ཆས་དེ་གས་ཨ་ནི་མང་ཚོགས་ཚོ་ལ་ག་འདྲས་བྱས་ནས་བེད་སྤྱོད་བྱེད་དགོས་མིན་གྱི་ཐོག་ལ་འདུག་སེ་འགྲེམས་སྟོན་གནང་བཞིན་པ་རེད་ཤག་རྩ་བའི་གི་འཛམ་གླིང་གི་ཐོག་ལ་མཉེན་ཆས་བཟོ་མཁན་གྱི་ཚོང་ལས་ཁང་མང་པོ་ཅིག་གིས་སོ་སོའི་མཉེན་ཆས་ལ་གཞིགས་པའི་ཡང་ཅིག་འཕྲུལ་ཆས་དང་ད་ག་ནང་བཞིན་གྱི་ཁ་པར་དེ་འདྲས་བཟོ་ཡ་གི་ལམ་སྲོལ་ཅིག་ད་ལྟ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་ལྟ་སྐུ་ཞབས་སྨོན་ལམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡ་བྱས་པ་ཡིན་ན། སྨོན་ལམ་གྱི་ངོས་ནས་ཡང་ད་ལྟ་གི་སྨོན་ལམ་གྱིས་བཟོ་སྐྲུན་བྱས་པའི་མཉེན་ཆས་དང་མིས་བཟོས་རིག་ནུས་དེ་ཚོ་ལ་གཞི་བཞག་པའི་ཐོག་ནས་རིམ་པས་ཀྱིས་ད་ཅིག་འཕྲུལ་ཆས་དེ་འདྲའི་བཟོ་ཡ་གི་འཆར་གཞི་ཡོད་པ་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ལྷག་པར་དུ་ད་རིང་གི་དུས་སྟོན་དེའི་ཐོག་ལ་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་སྐུ་ཚབ་དང་ད་ག་ནང་བཞིན་གྱི་ཕྱི་ནང་གི་སྐུ་མགྲོན་མང་པོ་ཞེ་ཅིག་འདུག་ཅེས་ཕེབས་གནང་ཤག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།